ད་གནམ་གྲུ་འགྲོ་གི་འདུག་ལེན་བྱས་སུཊ་ཀེས་དེ། ཡ། སུཊ་ཀེས་གཉིས་པ་དེ། ཨོ་བུ་ཚ་ཐང་གི་འདུག་འགྲོ་ན་མ་ཤེས། ཡ། ད་འགྲོ་གི་རེད་ད། རྣམ་རྒྱལ། བཱའི་བཱའི། རྒྱ་གར་ལྕགས་པོ་ཆེ་ཨ། དེ་ལས་ར་ང་ཚོ་དེ་ཨེན་ཊར་ལོག་བྱས་དང་འོ་དེ་བྱེད་ག་ལེ། ད་དེ་འདྲ་ཟེར་ཨོ་ཁེ། ཨ་ལ། ང་ཚོ་གོ་ཐུག་རིང་དྲགས་ར། རྣམ་རྒྱལ་ག་ཅིག་དེ་སེ་ཊིང་བྱེད་ག་ལེ། ཁོ་ཚོ་སྨྱོན་པ་རེད་ནས་རྣམ་རྒྱལ་རེ་ཌི་ར། རྣམ་རྒྱལ་དེ་ནང་འཇམ་ག་ལེ། ད་དེ་ཟེར་བ་ལེར་ང་ལ་ཤེ་པིལ་ལ། ང་ཚོ་དེ་ཡོད་ན་མེད་ན་འདྲ་བོ་ཅིག་རེད་ཟེར་ས། ད་ཡེ་ནི་ཁ་ཡ་ཏོ་ཀྱ་ཁ་ཡ་ལ་ར་ཡ་ཀེ་པེ་ལེ་ས་ན་དེ་ཨ་མ་རྣམ་རྒྱལ་ལས་ཀར་བྲེལ་ལ། དེ། ཨོ་ད་ང་ཚོ་པྲོན་ཊ་ཟ་ཡིན་པ། པྲོན་ཊ་ཁའོ་པྲོན་ཊ་དེ། ཁོ་ར་ཉེ་ལྟ་དེ་ལྟ་དེ་ཤི། ང་ཚོ་མིག་ལྟ་འདེད་དེ་ལོ་སེམས་པ་ནི། ཨ་མ། ཙེའོ་མ་ཤི་མེ་ལྟ་ས་དེ་ཤི། པྲོན་ཊ་གཉིས་གཉིས་ཡོད་རེད་ད་ལོ། པྲོན་ཊ་གཉིས་ཡོད་རེད། ཞོ་ཡོད་རེད། ད་ལི་དགོས་ན་ད་ལི་ཡོད་རེད། ད་ལི་མི་དགོས་ན་ཞོ་བི་ཡོད་རེད། ཁ་ཁ་ཨ་མ་རྣམ་རྒྱལ་ལག་པ་ཚིག་མ་ཅི་ལ་བཟོ་གོ་རེད་ལེན་ཆ། མ་ཅི་ལ་མཉམ་པ་རེད་ལེན་ལག་པ། ཨོ་ཁེ་ཁེ་ལེན་ཤི་དེ། ཀྲ་མ་དེ་ཁེ་ལེན་དེ་ཆི། དེ་མ་ཅི་དེར་དེ། ལག་པ་ཡོད་ཞིམ་པོ། ཁ་ལག་ཡོད་ཞིམ་པོ། ང་ཚོ་ནི་ཌའི་ཊིང་ཡིན་ལ་ཟེར་ར། ད་ལྟ་ཤ་པ་ལི་གཉིས་མ་ཟ་མ་སོ། ད་གསུམ་པ་ཟ་དེ་ཤ། ཟ་ཐུབ་མི་འདུག་སྙིང་རྗེ། ཌའི་ཊིང་ག་ལ་འགྲོ་དེ་ཤོག་རྣམ་རྒྱལ་ནི་ཤ་པུ་ར་རྫོགས་དོན་དོ་དེ། པུ་ར་ལའི་མེད་ལ་ཚང་མ་རྫོགས། དེ། ང་ཤ་པ་ལེ་གང་ཚ་རྫོགས་སོ། ཤ་པ་ལེ་ལ་དེ་ཤི་གར་ས། པོ་ར་ཊ་གང་ཚ་རྫོགས་སོ། ཐ་ལིང་གཏོང་ཟེ་ལི་ཐ་ལི། དུག་ཤོར་གི་མ་རེད་ལ་གོར་ཟེ་དུག་དེ་ད། ནང་མི་ཟ་དུག་མི་འདུག་ད་དེ། རྒྱུ་མ་ཟ་སོ་མོ་ནི་གང་ཤེས། ཌའི་ཊིང་ཡིན་ན་ཅི་ཡིན་ལ་ག་བ་ཌའི་ཊིང་ཡིན་ན་གང་། སྨྱོན་པ་རུ་ཟེར། ད་རྣམ་རྒྱལ་ད་ཟ་དེ་ཆུ། དཀོན་མཆོག་མ་ཅག་ཟ་དེ་མ་ཅག་མ་ཅག་ཀེག་ར། ད་དཀོན་མཆོག་ལའིན་འདི་འདྲ་རིང་པོ་འདུག་རྐང་པོ་ལའིན་ད། ཅ་ལག་ཅིག་ལེན་ལ་ལའིན་འདི་འདྲ་རིང་པོ་འདུག་ད་ང་དེ། གིཕ་ཊི་ཉོས་ཡིན་ལའིན་ཆེན། ལའིན་དེ་འདྲ་རིང་པོ་འདུག་དེ་འདྲ་མང་པོ་འདུག་ད་མི་ལའིན་ལའིན་ལའིན་ཐེབས་ཆག་ཅིག་འགོ་ཚར་ལེ། མི་དེ་འདྲ་མང་པོ་འདུག་ཉོ་ས་བཙོང་ས་མང་། བ་ལ་པེ་ཤ་སྤྲད་ས་ར་སྒང་ལ་ལེན་ག་འགྲོ་ཡོད། ཁ་ཡོད་སྐོམ་སི་ར། ཆུ་ཉོ་ག་འགྲོ་ཡིན་ད་གང་ཞིག་རྣམ་རྒྱལ་དེ་ག་འགྲོ་ཡིན། ད་དེ་ང་ཚོ་གི་ལ་ཏི་ཕོན་སི་གི་ཡོད་ན་མེད་ན། ད་དེ་བསྡད་ས་དེ་ལ་ཧ་ཡ་དགའ་རོགས་ཚང་མ་དབྱར་ཁ་དགུན་ཁ་མེད་དེ། ད་དེ་དེ་ལ་ཁྲི་སི་མས་གི་ད་མང་ཤོས་དེ་ནོ་ཝེལ་ནང་ཚུ་ཡོད་ད་ལ། ཚུ་ཡོད་རེད་དེ་ལ་ར། ད་དེ་ནང་ལ་ང་ཚོ་ཁྲི་སི་མས་གི་དུས་ཚོད་མ་སླེབས་སྔོན་ལ་ར་ཁྲི་སི་མས་གི་ཤོ་པིང་འགྲོ་ཡ། སྐྱིད་པོ་བཏང་ཡ་འགྲོ་ཅི་ད་ཨེ་འགྲོ་ཅི་རེད། ད་གང་ཞིག་ཁོ་རང་གཉིས་ག་བ་ཡོད་ན། ཨེ་ཚ་ཆེམ་དང་ང་ནི་གང་ལ་བསྡད་དེ་ནེ་ཊི་ཝརྐ་མི་འདུག་རྣམ་རྒྱལ་ལ་ནི། ཀོལ་བྱེད་ར། ད་ང་དེ་ཀོ་དེ་ཆུ་ཉོ་བ་འགྲོ་ཁ་སྐོམ་ནི་ཤི་འགྲོ་བྱེད་ཟེར་ར། ཨ་ཡ། ཅི་ཤེས་དེ་གཉིས་ག་བ་འགྲོ་འདུག་སོན་ཏེ་དེ་ད་ཁོ་གཉིས་གར་གཏོང་གི་འདུག་ལེན་ཅེ་ཧོཊ་ཝའིན་ང་ཆུ་འཐུང་གི་རེད་ལེན་ཅེ། ད་དེ་ལས་དོར་ད་ཡང་ད་སལ་ད་དེ་ཇོ་ཇོ་བོ་དུ་མག་ཤེས་དེ་ལ་ཁྱམ་ཏོ་བྱེད་ཅོ། སྒང་ལ་ཡོད་རྣམ་རྒྱལ་འགྲོ། སྐེ་ཊིང་སྒང་ལ་སྐེ་ཊིང་འགྲོ་ཡིན་པས། ཁྱོད་ཁ་ཚ་དེ་ནི་འགྲོ་མི་ཡག་ཤོག་དེ་ནི་དེ་རིང་དེ་ནི་ཁྱོད། གང་གང་ལ་ད། རེད་ལེ་རེད་ལེ། ད་འདི་ཉོས་ད་ང་ཚོ་གི། འདི་གི་ཊར་སྙིང་རྗེ་མོ་ཞུ་འདུག་ར། སྣང་བ་ཡོད་འདྲ་འདི་ཉོས། ངའི་སྤུན་ཀྱག་བུ་ཆུང་ང་གཞས་བཏང་གི་ར། ཨོའི་འདི་ཉོས་ཅོ་ཏྲེ་ལན་ཏེ། ག་རེ་རོ་ལིང་ག་རེ་ཅི་འདྲ། ཨེ་འདྲ་ཉོས་འདི་གསུམ་པ་འདི་ཉོས་ད། མཉམ་པ་རེད་ལེ། དེ་ཡག་པོ་དེ་དེ། ད་སྒོར་20། 20་ཡུ་རོ། ཞུ་ཡོད་ས་ད་གོ་ན། ཡ་ཡ་ད་འགྲིག་སྐོར། ཕའི་ནལ་ལི། རྣམ་རྒྱལ་ང་ཡི་ཊེན་ནང་འདྲ་སོང་རྣམ་རྒྱལ་གད་མོ་གཅིག་ཏུ་ཤོད། གད་མོ་གཅིག་ཏུ་ཤོད་ད། རྣམ་རྒྱལ་གཉིས་སུ་དེ་ཤེས་གོ་ན་གཅིག་ཏུ་དེ་གཅིག་རྣམ་རྒྱལ་ང་གཉིས་ལས་ས་ལན་ཆེན། ཊེན་ནང་ད་འགྲོ་དེ་ད་ནང་ལོག་འགྲོ་གི་ཡོད། ཡ། ཡ་ད་ཚང་མ་ལོ་ལ་བསྡད། ངེད་ཀྱི་ཨའི་ཝོཆ་ཉོས་ཡིན་པ་ལ། མི་ཚང་མ་ཨའི་ཝོཆ། རྣམ་རྒྱལ་གྱིས་ཁ་ཚ་སྔོན་མ་ནས་ང་ལ་ཨའི་ཝོཆ་ཉོ་དགོས་ལོ་ཉོ་དགོས་ལོ་ལབ་བསྡད་ཀྱི་ར། བཊ་ཨའི་ཝོཆ་ལབ་མཁན་འདི་ར་ང་ཅོག་ཚོ་ཡོད་ཐོག་འདུག་མི་དེ་ཚོ་གོན་གུ་ད་ཡ་ཆུ་ཚོད་གོན་ཡ་ཡག་པོ་ར་ད་སོ་སོ་ཅོའི་སི་ར། བཊ་ང་ག་རེ་བསམ་གི་འདུག་ལ། མོ་བཱིལ་ནང་ལ་ཆུ་ཚོད་ཡོད་ན་འདི་ནང་ལ་ཆུ་ཚོད་ནང་ལ་ཆུ་ཚོད་ཁྱེར་ནས་ག་རེ་བྱེད་དགོས་རེད་ད་ལ་ད། མོ་བཱིལ་ནི་ལག་པ་ལ་འབྱར་འབྱར་བ་ར་འོ་དེ་ཆུ་ཚོད་ཡོད་ར་བ་ཡ། ཆུ་ཚོད་དགོས་ཡ་མི་འདུག་ང་ཆུ་ཚོད་དགའ་བོ་ཁོ་ར་མེད་ར། རྣམ་རྒྱལ་ཨའི་ཝོཆ་དགོས་མ་རེད་ད་ཨའི་ཝོཆ་ཉོ་ཐུབ་པ་བྱེད་སྲིད་ད་རྣམ་རྒྱལ་དེ། མོ་གོ་མོ་གོ་ད་དཔེ་མི་ལ་ཡིན་ར། ཨའི་ཝོཆ་ཚང་མ་ཨེ་འདྲ་རང་རེད་དོ། དགའ་བོ་རེ་བས་ཤིག अभी मजा आएगा ना भिड़ू। ད་རྣམ་རྒྱལ་ང་ལ་ཨའི་ཝོཆ་ཉོས། རྫུན་མ་ལས། འདི་ངའི་སྤུན་ཀྱག་བུ་ཆུང་ང་ལ་ར། ཉན་པ་ཉན་པ། ཁོ་གི་ཊར་གཞས་བཏང་མཁན་རེད་དམག་མི་གཞས་བཏང་གི་རེད་གོ། རྫུན་མ་ལས་འདི་ཤོ་པིས་རེད་ཤི་ར། སྙིང་རྗེ་མོ་དཔེ་ཐོགས། ཨ་ནི་ཁོ་གི་ཕེ་ཅོའི་སི་འདྲ་བོ་ཅིག་ཌི་ཛའིན་འདྲ་མ་འདྲ་དོ། འདི་རེད་ཤི་ཁོ་ག་ཅིག་ཅོའི་སི། དོ་རྣམ་རྒྱལ་སྙིང་རྗེ་མོ་ག་འདྲས་ད་ད། ཤ་ཚ་ལེ། ག་རེ་བྱེད་དོ་སོ་ལེན་ག་རེ་བྱེད་ཁྲིད་ཤི་ད། འདི་གི་སི་ཊེན་ཌི་དང་ཚང་མ་འདུག་དེ་དོ། འདི་འདྲ་བྱེད། འདི་ཉོས་ཡིན་དེ་རིང་ང་རང་སྤུན་ཀྱག་བུ་ཆུང་ང་ལ། སིང་གར་སྐད་གྲགས་ཚོ་འདི་ལ་ཉོས་ཡིན་ལ་ཡིན་ཆེ། अच्छा गाना गाना, हमारा नाम रोशन करना। དེ་ཉོས་ར་ཨ་ནི་དེ་ཡང་། རྩེད་མོ་ལ་ཡིན་ད་ཁ་ཚ་ནི་མི་དེ་ཚོ་ཨའི་ཕོན་རྙིང་པ་རག་རེད་ཨའི་ཕོན་རྙིང་པ་རག་རེད་བསམ་དེ་ད་ཨོ་མའི་གོཌ་ངའི་རྐང་པ་ཨོ་ཀེ། ཨའི་ཕོན་རྙིང་པ་རག་རེད་བསམ་ཨའི་ཕོན་རྙིང་པ་རག་མ་རེད་ད་ལོ། ཨའི་ཕོན་ང་རང་རང་ཉོས་པ། ང་རང་པེ་ཤ་ས་ས་ས་ང་རང་རང་ཉོས་པ། ད་འདི་འདུག་ཨ་རྣམ་རྒྱལ་ང་རྙིང་པ་སྤྲད་སོ། ཁ་ཅིག་ལ་ན་ངའི་ཨེར་ཕོན་ཡོད་ར། གོ་ཤེས་ད་ངའི་ཨེར་ཕོན་གོ། ངའི་ཨའི་ཕོན་དེ་དོ། ངའི་ཨའི་ཕོན་འདི་སྔོན་མ་ར་ང་ལ་བསྟན་དགའ་གི་རྙིང་པ་སྤྲད། བསྟན་དགའ་གི་སྙིང་རྗེ་ང་ལ་རྙིང་པ་སྤྲད་ར། འདི་ངའི་ལག་པ་ནས་འཕྲོ་བརླག་ཆགས་སོང་། ད་འདི་གོན་ར། ཚར་ལ་ཡོད་དུ་ར་གཅིག་འདི་ར། ཚར་ད་ལས་སི་ཊར་ཊི་བྱེད་ཤག་སྐད་ཆ་བཤད་འདི་ར། ཚར་གཞས་འདྲ་བོ་ཉན་འདི་ར་སའིཌ་ནས་ཚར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 ་ལ་སྐད་གོ་འདི་དུ་ར། So that's why ད་འདི་འཕྲོ་བརླག་ཆགས་སོང་། ད་ཨ་ནི་རྣམ་རྒྱལ་གྱི་རྙིང་པ་ལབ་ན་འདི་ནང་ལ་སྒོར་མོ་100་ཞལ་འདེབས་རྒྱག་པུ་ར་སྤྲད་མ་སོང་ན། སྒོར་མོ་100་ངས་ཞལ་འདེབས་རྒྱག་དགོས་ལ་ཟེར་ཨ་ནི་སྒོར་མོ་100་ཞལ་འདེབས་རྒྱག་ད་འདི་གསར་པ་འདི་རེད་ཤག AirPod Pro་3། Pro་3་རེད་ཤག་ངས་ཁྱོད་ཚོའི་འགྲམ་ལ་ཁ་སྤེལ་ར། འུ་དེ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 ་སྤྲང་མོ་དེ། གཉིས་པ་འདུག་ད་ལྟ། ཝའོ། ད་ལྟ་བར་དུ་ཨམ་ཅོག་ཉན་ཅིག་འདུག་ཨེར་པོཌ། ཕརསི་ཊི་ཨེར་པོཌ་ཅིག་ཡོད་ར། ང་རང་ལ་ཨེ་པལ་ག་ཅིག་མེད་ད། ང་ཨེ་པལ་འདུག་ད་ང་ཚོ་ག་བ་གོ་ར་མེད་ར། ངའི་ཕརསི་ཊི་ཊའིམ་ཨེ་པལ་ར་རྣམ་རྒྱལ་ཉོས་སྤྲད་པ། तू समझा? हाँ। नहीं, तू समझा नहीं। ཨེར་པོཌ་1 2་ལབ་མཁན་ཅིག་ཡོད། འོ་དེ་ཉོས་སྤྲད་པ། འདི་རྗེས་ལ་རྣམ་རྒྱལ་གྱིས་ཡང་རྗེས་ལ་ང་ཚོ་ཡང་ཙི་ག་དེ་ཉོས། ཨེར་པོཌ་ག་རེ་ག་རེ་རྣམ་རྒྱལ་ག་ཅིག་པོ་རོ་རེད། པོ་རོ་མ་རེད། ཨེར་པོཌ་2 3་རེད་ར་རྣམ་རྒྱལ། 2་ཡིན་ན་ཨེ་འདྲ་རོ་ཅིག་རེད། སྤྲད་རོ་དེ་དུ་ངས་ཡང་རྣམ་རྒྱལ་ཉར་རོ་དེ། समझ रहे हो? समझ रहे हो आप? समझ रहे हो? ཆུང་བ་དེ་ཚེ་འཕེལ་རྙིང་པ་སྤྲད། ད་ད་ལྟ་དེ་ལ་ད་ང་རང་གིས་ང་རང་ལ་ཡག་པོ་ཅིག་ཉར་ན་མ་ཤེས་བསམ་ཟེར་ར། ཉོ་ག་འགྲོ་འདུག་གོ་འདུག་ཡང་བསྟན་དགའ་ཡིས་ང་ལ་ཨ་ཅག་ངས་སྤྲད་འོ་ཨ་ཅག་ཉར་ལབ། མོ་ཅིག་ཁྲག་ཁྲག་འགྲོ་འདུག་ད། ད་ལོ་གཅིག་ཏག་ཏག་འགྲོ་ད་འཕྲོ་བརླག་ཆགས། ད་འདི་ཀ་བར་འདི་འདི་ན་ཤོང་ན་འགྲིག་ས། ད་འདི་སྙིང་རྗེ་དྲགས་དེ་འདི་གསར་པ་རེད། ད་འདི་གསར་པ་ད་ལྟ་གསར་པ་ཐོན་ཚར་ས་རེད་ལབ་ས། ང་ད་ཞེ་དྲག་ཧ་གོ་མེད་ཨ་ཡ། कोई कितना गंवार हो सकता है? जाहिलियत की भी हद होती है। ཡིན་ན་མ་ལོམ་ཅི་ན་ཡི། ག་འདྲ་རེད་ད་འདི། ཡང་ཞེ་དྲག་རེད་ཤག་རེད། ཡིན་གྱི་མ་རེད། ཡང་བེག་ལ་འགྲོ་མི་འདུག་ཁོ་ལ། ག་འདྲ་རེད་ད་འདི། ཟིང་ཚ་བོ་བྱེད་དུས་རྣམ་རྒྱལ། ཨ་ལས་དེ་འདྲ་དགོས་ཡ་རེད་ཤག་ཨོ་ཝའོ། ཨ་ཀེ། སའིཌ་ལ་གཅིག་འདུག་ག་རེ། कैसे कैसे लोग रहते हैं यार यहाँ पर। ཨ་ལས་སྐུད་པ་བཏགས་ས་འདྲ་བོ་འདི་འདུག་སའིཌ་ལ་སྙིང་རྗེ་མོ་བྱེད་དུ་སྐུད་པ་བཏགས་ས་འདྲ་བོ་ཅིག་ཡིན་ཡང་གོ་ངས་འདི་ཉོ་ག་འགྲོ་ཡིན་ད། ནོར་མལ་འདི་ཉོ་ག་འགྲོ་ཡིན་ད། ཨ་ཕ་འདི་དང་ཕ་གི་བར་ལ་སྒོར་མོ་40། སྒོར་མོ་30། 30། ར། 16། 35། 35། 34། 34་ཁྱད་པར་འདུག་འདི་ཉོས་ཤག་ འདུག་ཨ། ང་པི་ལེན་ཅིག་ཡོད། འོ་དེ་སྒོར་མོ་16་ཅིག་དེ་རྡོག་རྡོག་ཅིག་ཡོད་ར། འོ་དེ་ཡག་པོ་མི་འདུག་ར། ལེབ་ལེབ་ཕ་ལེཊ་དེ་ང་ཟུག་རྒྱག་ཡོད། དེ་རྡོག་རྡོག་དེ་ང་ཡག་ག་འདུག So finally, I gift myself AirPod Pro 3. ཨ་ནི་མཉམ་དུ་ག་ལ་ཡི་རེད། དེ་ཁར་ད། མཉམ་དུ་ག་ལ་ཡི་རེད། རྣམ་རྒྱལ་གྱི་སྒོར་མོ་100་ཞལ་འདེབས་དེ་ག་ལ། དེ་ལ་ངེད་ཀྱི་250་ཏག་ཏག་དེ་སྒོར་མོ་1་མ་ཤི་ར་250་དེ། ཡ་ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་ཤོང་གི་ཡོད་མེད་གང་ཤེས་ཏིས་གོ་ལྟ་ཆོག་དེ་ངས་ཅི་སྙིང་རྗེ་མོ་དཔེར་ད། དེ་ན་ར་རྣམ་རྒྱལ་ང་གཉིས་པར་ཡོད་ར་གི་ཡོད་ཀྱ་ཀྱ་རེད་མེད། དེ་ཀོས་ཊོ་མའི་ཛི་ཡིན་གྱི་རེད། ཨ་ཅང་ཨོ་ཤོང་སར་ད། རྣམ་རྒྱལ་ཤོང་སར་ད་དེ། དེ་དེའི་ཆེད་དུ་ཡིན་སར་རྣམ་རྒྱལ་དེ། ཉི་མ་ཨེ་པོར་དེ། ནོར་སྐྱོ་ག་རེ་ཡིན་སར་ངེད་ཀྱི། རྣམ་རྒྱལ་ང་གཉིས་གདོང་པ་ཐུག་མ་སོང་། མགོ་ཐུག་མ་སོང་། ཀླད་པ་ཐུག་མ་སོང་། པ་འགྲིག་བྱས་སེབ་ཊི་ཆེད་དུ་འདི་གར་བཞག་དགོས་ར་རྣམ་རྒྱལ། མི་འདུག་མི་འདུག་དེ་མ་རེད་ཤག་རྣམ་རྒྱལ། སྙོམས་མ་སོང་། འོ་འདི་ད་འདི་རེད་ཨ་ནི། འདི་ནོར་སྐྱོ་ལྔ་ནི་ད་ཨ་ནི་ང་ཚོ་གཉིས་ལ་རག་ས་ནི། ཨ་ནི། ཉི་མ་ར་ཨེ། ཨ་ཚ་ངའི་སེན་མོ་ཆགས་སོང་ད། रुको जरा, सबर करो। बोला धक्का मुक्की नहीं करने का, आराम से लेने का। हाँ। ད་འགྲོ་དེ་ད་ད། इसके लिए मेरा སེན་མོ चले गया पानी पीने। སེན་མོ་ཆགས་སོང་ད་འགྲོ་དེ། ये तो लेने के देने पड़ गए। ད་མྱངས་དེ་ཆགས་འདུག་གོ་འདུག་གི། པེ་ཅི་ག་སི་གི་བུ་ཆ་དང་། ད་ཁུ་ཁ་རེ་ཤི་གོ་ཆི། ད་ག་རེ་པེ་ས་ཞིག་ཡོད། དེ་ལ་ཌ་ཊ་ཀེ་བལ་འདྲ་བོ་མི་འདུག་ཨ་རྣམ་རྒྱལ། ཌ་ཊ་ཀེ་བལ་ཐོ་རི་ཡོད་དེ་ན་ཌ་ཊ་ཀེ་བལ། ཌ་ཊ་ཀེ་བལ་གཅིག་ད་གོ་ར་ཤེ་ན་ཙང་ལ། Oh my god. འདི་ག་རེ་ཤག་ཟུ་མ་རེད། ཨམ་ཅོག་ལ་ག་རེ་རེད། ཨ་ནི། ཕརསྟ་ཊའིམ་ཉོ་ར་གང་བ་ལ་ཧང་སང་ཤེས་ཀྱི་མེད་ར། ཨ་ལས་ཌ་ཊ་ཀེ་བལ་མི་འདུག་བ་ཡི་བ་ཏའོ། ད་དེ་ད་ལྕགས་སར་ཡིན། ཡ་ཡ་ད་དེ་ཤོང་མ་སོང་། ཨེ་འདྲ་འདྲ་བོ་ཞིག་ལྷག་སོང་། དེ་ལྷག་སོང་མིན། སྐུ་པ་བླུགས་ས་ཅིག་ཧོ་དེ་ལྷག་སོང་། ཡ་ཡ་ནི་ད་རིང་གི་ཉོ་ཆ་དེ་འདྲ་འདྲ་བོ་ཅིག་རེད་ཤག་ནི། ཡ་ད་ཕའི་ནལ་ལི་ཨེར་པོར་ཊི་དེ་ནི་མར་ཐོན་སོང་། ཨེར་པོར་ཊི་དེ་ཐོན་ཡ་ལ་དཀའ་ལས་རེ་ཅིག་འདུག་ཆུང་ང་དེ་ཛ་བར་དསྟི་བླུགས་ཤག་ར། ད་དེ་ནི་མར་ཐོན་མ་ཐུབ་ནི་ད་ཟུར་ནི་ཨ་ནི་རེ་ཡིན་པ། ད་ཨེར་པོར་ཊི་འཕྲོ་བརླག་ཆགས། ཀ་བར་དེ་ཡོད་ཨ་འཕྲོ་བརླག་ཆགས། ང་རང་ང་ཅིག་དཀའ་ལས་ཡོད་ཀྱ་ནི་ངས་མ་ཨོ་ཀོས་ཊོ་མའི་ཛི་བྱེད་དགོས་ར། ད་འཕྲོ་བརླག་ཆགས་ཚར་ཟེར་ར། ཨ་ནི་གསར་པ་དེ་ཕའི་ནལ་ལི་ད་ཀ་བར་ད་གསར་པ་ཉོ་ཆོག་ར། དེ་ག་རང་ཡིན། ད་ད་རིང་གི་ཉིན་མོ་དེ་དེ་ག་རང་ག་ལ་བཞག་དགོས་བསམ་ཟེར་ར། སང་ཉིན་ཡང་གསར་པ་ཅིག་ཡོད་ཡང་སྟོན་དགོས་ཨ་ཁྱོད་རང་ཚོ་ལོ། ཨ་ནི་ད་ད་ལྟ་འདྲ་བོ་བྱས་ན་ང་གདོང་འདྲེ་པིག་ཅར་འདྲ་བོ་ཅིག་བལྟ་དུས་གདོང་འདྲེ་འདྲ་བོ་ཧོ་རར་འདྲ་བོ་རེད་ཤག RUINS་འདྲ་བོ་ཅིག་འདུག་ར། ད་རིང་ད་མགྱོགས་པོ་ནེཊ་ཕི་ལིག་སི་ནས་འགྲོ་རེ་འགྲོ་རེད་ལབ་ཤག་ཁོ་ར། ཅིག་ལྟ་ལོ་ཁྱོད་ཚོ་ཡོད་ལྟད་མོ་ཆེན་པོ་འདུག་ལབ་ངའི་རོགས་པ་གིས་ར། ད་ང་དངངས་སྐྲག་གིས་མ་ལྟ་དུས་ག་དུས་ལྟད་མོ་ཆེན་པོ་ཞེད་སྣང་ཚ་པོ་ཅིག་སླེབས་ཀྱི་རེད་བསམ་སྒུག་དེ། ཡ་ཡ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱེད། ཨ་ནི་རྣམ་རྒྱལ་ནི་འགྲོ་ཚར་རེད། ཨ་ནི་བའི་བའི། རྒྱ་གར་ལ་ང་འགྲོ། རྣམ་རྒྱལ། བའི་བའི། རྒྱ་གར་ལྕགས་པོ་ཆེ་ཨ།